ཨོ་ལྷན་རྒྱས་ཚོ་ད་ཉི་མ་20་ལྷག་ཙམ་ཅིག་དེ་ནས་མ་བརྙན་ཐུང་ཡང་བཟོ་ཡ་མ་བྱུང་ལ་སེ་ཤན་ལྟ་ཡ་མ་བྱུང་ཁ་པར་ཞེ་དྲག་ལྟ་གི་མེད། དེ་ཡིན་དུས་ད་དེ་རིང་དེ་ནས་མ་ཅིག་ལྟ་དུས་སེ་ཤན་ཧ་ཅང་གི་མང་པོ་ཅིག་བསྐུར་ཤག་ད་ཨ་ཅག་བཀྲ་ཤིས་ལྷ་མོ་ཞབས་སུ་དེ་བཙོང་མཁན་ཡོད་རེད་པས། ག་ནས་བསྐུར་གི་རེད། བསྐུར་མཁན་ཡོད་རེད་པས། དེ་ཡིན་དུས་ཞབས་སུ་དེ་རྟག་པར་ཅོ་ང་བ་གི་ཞོགས་ཀས་བསྐུར་ཡོད་རེད། ཁྱེད་རང་ཚོ་དགོས་ཀྱི་བྱུང་ན་དོ་བསྟན་དེ་འོ་དེ་ཐད་ཀ་སེར་པོ་དེ་ནང་ནས་གཟིགས་ཨ། ད་དེ་ང་རང་སྤུ་གུ་མ་གོ་གོང་ནས་ད་བར་དུ་ལ་བེད་སྤྱོད་བཏང་ཡག་གི་ད་ནང་གི་ནོར་བུ་ཟེར་ནས་ཕྱིའི་གཅེར་ཟེར་ནས་ད་ཞབས་སུ་ལང་ཡིང་ཁྲོང་ཟེར་གི་ད་ཁྲོམ་ར་གི་སྐད་གྲགས་ཆེ་ཞབས་སུ་དེ་རེད། ནང་ལོགས་ཀྱི་རྒྱུ་ཆ་ཅིང་ཁོག་བྱས་ད་ང་རང་ཚོ་བེད་སྤྱོད་བཏང་དུས་ཙམ་པ་ཡིན་ན་ལས་ཕུ་བོ་མ་བཏང་པ་བྱས། འོ་འདུག་སེ་བྱས་བྱས་ཕར་ཇག་ཇག་བཏང་བཞག་པ་ཡིན་ན་པགས་པ་ད་ཨ་ནི་པགས་པ་དེ་ཚུར་ཚ་པོ་ཆགས་ཡོང་དུས་ཙམ་པ་དེ་ནི་ཁོ་རང་རང་བཞིན་གྱི་ཤ་པགས་པའི་སྟེང་ལ་ཡ་སིམ་འགྲོ་ཡག་གི་ཞབས་སུ། ད་ང་རང་ཚོ་གི་ནམ་རྒྱུན་རླུང་ལྷགས་པའི་དཀྱིལ་ལ་འགྲོ་མཁན་ང་རང་ཚོ་ཉི་མའི་དཀྱིལ་ལ་འགྲོ་མཁན་གྱི་གདོང་སེར་པོ་སྔོན་པོ་ཡིན་པ་དང་པགས་པ་ཕིང་ཡོང་མཁན་གདོང་སྐམ་པོ་ཡིན་པ། ད་ཞབས་སུ་ག་རེ་བྱུང་ན་ལས་གདོང་ལ་འགྱུར་ལྡོག་འགྲོ་གི་མི་འདུག་ན་བཀྲ་ཤིས་ལྷ་མོ་ལ་ཡིད་ཆེས་ཅིག་བྱས་བྱས་ལང་ཡིང་ཧྲང་འདི་བེད་སྤྱོད་གཏོང་ད་འོ་དེ་ཉོ་མཁན་ཁ་གྲངས་ད་ཁྲི་ཟིན་འདུག་ག་ད་དེ་ཚོ་ལ་སྐྱག་རྫུན་ད་ཅི་ད་ཅི་ཡོད་མ་རེད། དངོས་ཡོད་དྲང་ཡོད་ཀྱི་ཉོས་བཞག་རྒྱུ་དེ་འདྲ་རེད། དེ་ནས་ཁྱེད་རང་ཚོ་འོ་ཡ། སྤུ་གུ་བུ་ཡིན་ན་རེད་བུ་མོ་ཡིན་ན་རེད་རྒན་དར་གཞོན་གསུམ་འོ་ཡ་ང་རང་ཚོ་སོ་ནམ་པ་ཚོ་ཡིན་ན་ལས་དུས་དང་རྣམ་པ་ཀུན་ཏུ་བེད་སྤྱོད་བཏང་ཡག་གི་ཞབས་སུ་འོ་དེ་རེད། ད་ང་ཚོ་ནང་མི་ཚང་མ་ལོག་བེད་སྤྱོད་བཏང་ཡག་དེ་ནས་ཁྱེད་རང་ཚོ་དགོས་ཀྱི་ཡོད་པ་དང་ཡིད་ཆེས་ཡོད་པ་དེ་འདྲ་ཡིན་ན་འོ་དེ་ཐད་ཀ་སེར་པོ་དེ་ནང་ནས་གཟིགས་ཨ། དེ་ནང་དེ་བཞག་ཡོད། ཚང་མ་ལོག་བཀའ་དྲིན་ཆེ། ཐུགས་རྗེ་གནང་། རེ་རེ་བྱས་ལན་རྒྱབ་ཐུབ་མ་སོང་ཡིན་ན་ལས་ཐད་ཀ་སེར་པོ་དེ་ནང་དེ་བཞག་ཡོད། ཞབས་སུ་བཀའ་དྲིན་ཆེ། ཡ་ལྷན་རྒྱས་ཚང་མ་ཁམས་བཟང་། དེ་རིང་ངའི་ཕ་ཡུལ་གཉིས་ཀྱི་ད་ལག་པ་ནས་འཇུ་འདུག་གི་ནི་ང་ཚོ་ནང་གི་གདོང་བཀྲུ་ཨ་ནི་ཞི་མི་ལེན་དེ་རེད། ཨ་ནི་དེ་ནི་ཆ་བཞག་ན་ད་ཨེམ་ཆི་སེང་གི་བཟོས་ཡིན་རྒྱུ་རྒན་དར་གཞོན་གསུམ་ཚང་མ་བེད་སྤྱོད་བཏང་ཡོད་པ་རེད་བ། ང་ཚོ་ཚང་མ་གི་ད་བེད་སྤྱོད་བཏང་ཡོད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད་ལ། དེ་ནང་འཇུ་བྱ་དེ་སུ་ཨ་ནི་ཨེམ་ཆི་སེང་གི་བཟོས་དུས་ག་ལ་བློ་བདེ་པོ་ཐུགས་ལ་བདེ་པོ་ཞིག་བེད་སྤྱོད་བཏང་ཆོག་གི་རེད། ཨ་ནི་དགོས་མཁོ་ཞིག་དང་འོ་དེ་ར་དེ་ཅིག་སུ་པོ་ནི་བྱ་གི་དེ་ཟེར་རོགས་གནང་། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། དེ་རིང་ཆ་བཞག་ན་ཕྱི་ཟླ་5་པའི་གི་ཚེས་27་ལ། ངའི་ཅ་ལག་དེ་བསྐུར་ག་སླེབས་དེ་ཡང་སྤོ་མོ་མ་བྱེད་མཁན་ལ་ངས་དེ་ཅ་ལག་གཅིག་བསྐུར་ག་སླེབས་དེ་ཡོད། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ངས་སྐད་ཆ་གཅིག་བཤད་ཡོད། ཁྱེད་རང་ཚོ་ཨེ་འདྲ་བྱེད་ཀྱི་འདུག་གས། དང་པོ་ཨེ་འདྲ་བྱས་པ་རེད། ངའི་རོགས་པ་གཅིག་ངའི་ནང་ལ་ཨེ་འདྲ་བྱས་ཡོང་བ་རེད། ཨ་ནི་ངའི་ནང་ལ་ག་འདྲ་བཟོ་གི་རེད། དཔེ་དེབ་དེ་འདྲ་ག་ས་ག་ལ་བཞག་བཞག་ཡོད་རེད། དེ་འདྲ་སོང་ཙང་ཁོ་རང་གིས་ཨེ་འདྲ་ཟེར། ཨང་མོ་རང་དུས་རྒྱུན་དཔེ་དེབ་ལྟ་ཡག་དགའ་བོ་ཡོད་པས་ཟེར་ག་བྱེད་ཀྱི། ཨ་ནི་ངས་ལས་ག་འདྲ་བཟོ་གི་རེད། མེད་ནའི་ཡིན་མདོག་མདོག་བྱེད་དགོས་ཡ་ཡོད་མ་རེད་པ། ངས་ཨེ་འདྲ་ལབ་པ་ཡིན། ཨོ་ད་སྔས་མ་ལྟ་ཡག་དགའ་བོ་ཡོད་ཡོད། ཡིན་ནའི་ལས་ད་ཤ་དཔེ་དེབ་བལྟས་བྱས་བསྡད་བཞག་ལོང་ཅི་ད་གོ་བ་ཡོད་རེད། ཡིན་ནའི་ལས་ད་ག་འདྲ་བཟོ་གི་རེད། དཔེ་དེབ་དེ་གས་ཞེ་དྲག་ལྟ་མ་ཐུབ་ནའི་ཡིན་ནའི་མཐོང་བསྡད་དུས་སྐྱིད་པོ་རང་ཞིག་འདུག་ལབ་ཡིན། ཧ་ལམ་མ་སོང་ནས་ཤེས་བྱ་ཡོན་ཏན་ཟེར་ཡ་དེ་ག་འདྲ་བཟོ་གི་རེད། ནང་ལ་དཔེ་ཆ་དེ་གས་བསྒྲིགས་བཞག་ནས་ཨ་ནི་སྦྱང་དགོས་མེད་པ་དེ་གས་བྱིན་གྱིས་བརླབས་ཡོང་གི་ཡོད་པའི་བཟོ་རེད། དེ་འདྲས་ལབ་པ་རེད། བྱས་ཙང་ཁྱེད་རང་ཚོ་ལས་ག་འདྲ་བཟོ་གི་རེད། ང་ནང་བཞིན་དཔེ་དེབ་ལྟ་ཡ་ལ་དགའ་བོ་ཡོད་པ་ཡིན་ནའི་ལས་ད་ལྟ་ལོང་མེད་པའི་བཟོ་རེད། དེ་འདྲས་ལྟ་ཐུབ་ཀྱི་མི་འདུག་ན་ངས་གས་ག་འདྲ་བཟོ་གི་རེད། ཐབས་ཤེས་ཁ་ཤས་ཅིག་ལབ་ཡ་ཡོད། ལྷག་པར་དུ་ང་རང་ཚོ་བུ་མོ་དེ་གས། ནམ་རྒྱུན་དཔེ་དེབ་ལྟ་ཡག་དགའ་བོ་ཡོད་རེད། ཡིན་ནའི་ལས་སྤུ་གུ་གཅིག་སྐྱེས་ཚར་དུས་ཨ་ནི་ག་ཚད་ལྟ་ཐུབ་ཀྱི་འདུག་སྤུ་གུ་གཡོག་བྱེད་ཅིག་བྱེད་དགོས་རེད། ཁྱིམ་ལས་ཅིག་བྱེད་དགོས་རེད། དེ་གས་ཀྱང་མགོ་གཡེང་བྱས་དུས་ཚོད་གང་ག་ལོ་དེ་འགྲོ་གི་འདུག་བ། བྱས་ཙང་ཨ་ནི་ངས་ག་འདྲ་བྱེད་ཀྱི་ཡོད་ཟེར་ན་ག་འདྲ་བཟོ་གི་རེད། ནང་གཙང་སྦྲ་བྱེད་ཀྱི་བྱེད་ཀྱི། ཕོར་པ་བཀྲུ་གི་བཀྲུ་གི། ཁ་ལག་བཟོ་གི་བཟོ་གི། དཔེ་དེབ་ཉན་ཡག་དེ་འདྲ་ཆོག་ཏུ་ཅིག་འདུག་ག་དེ་འདྲ་མང་པོ་ཅིག་ཉན་གི་ཡོད། དེ་འདྲ་སོང་ཙང་ཉི་མ་གཅིག་ལ་དཔེ་དེབ་གཅིག་སུ་གཉིས་སུ་དེ་འདྲ་ཉན་ཐུབ་འགྲོ་གི། དེ་འདྲ་སོང་ཙང་ཡག་པོ་ཅིག་འདུག་ག་ན་ཚོ། ད་ངས་ཀྱི་ག་འདྲ་བཟོ་གི་རེད། དཔེ་དེབ་ཉན་སའི་གི་མ་ལག་དེ་འདྲ་ནམ་རྒྱུན་ང་རས་བེད་སྤྱོད་བཏང་ཡག་ཁ་ཤས་ཅིག་ཁྱེད་རང་ཚོ་ལ་མཉམ་སྤྱོད་བྱེད་དགོས་ཨ། དེ་མ་ལག་གཉིས་ཡོད་རེད། དེ་ཧི་མ་ལ་ཡ་ཟེར་ཡ་དེ་ག་འདྲ་བཟོ་གི་རེད། རིན་པ་སྤྲད་དགོས་མེད་པ་དེ་འདྲའི་གི་རིན་མེད་ཀྱི་དེ་འདྲ་ཉན་ཡག་མང་པོ་ཅིག་ཡོད་རེད། ད་ལྟ་གསལ་པོ་དེ། ག་འདྲ་བཟོ་གི་རེད། རིན་པ་སྤྲད་དགོས་རེད། ཉི་མ་རེ་ལ་སྒོར་མོ་རེ་རེ་སྤྲད་དགོས་རེད། ཡིན་ནའི་ལས་དེ་ནང་ལ་ག་འདྲ་བཟོ་དེབ་གང་ག་ལོ་མ་ཀློག་ཡོང་ཡ་གཅིག་པོ་མིན་པ་འགྲེལ་བཤད་རྒྱབ་བྱས་ལབ་གི་འདུག་ག་དེ་འདྲ་སོང་ཙང་ཨ་ནི་ང་ནང་བཞིན་གྱི་སློབ་སྦྱོང་ལ་དགའ་བོ་ཡོད་པ་ཙམ་མ་ཞུ་གི་ཆུ་ཚད་མཐོ་བོ་ཞེ་དྲག་མེད་ན་དེ་ཡག་པོ་གཅིག་འདུག་ག་ན་ཚོ། གང་ཡིན་ཟེར་ན་དེབ་ཁ་ཤས་ཅིག་ད་མི་གིས་དེབ་དེ་ཡག་པོ་ཡོད་རེད་ཟེར་ངོ་སྤྲོད་བྱས་འདུག་སོ་སོས་གཅིག་པོ་གི་ཀློག་དགོས་དུས་གླགས་འཁེལ་གི་མི་འདུག་དངོས་འབྲེལ་ཁོ་ར། བྱས་ཙང་དེབ་དེའི་ནང་ལ་གང་ག་དེབ་གང་ག་ལོ་འགྲེལ་བཤད་རྒྱབ་བྱས་ལབ་ཡོང་གི་ཡོད་ཙང་ཡག་པོ་ཅིག་འདུག་ཁོ་ན་ཚོ། དེ་ནས་ཁོ་ན་ཚོ་ད་ངས་ཀྱི་ག་འདྲ་བཟོ་ག་དེ་སྔོན་དེ་དེབ་མང་པོ་ཅིག་ཉོས་ཡོད་རེད། ད་དེ་གས་ངས་ཅིག་བསྟན་དགོས་ཨ། ཁ་ཤས་དེབ་ཁ་ཤས་ངོ་སྤྲོད་བྱས་ཡོད། དེ་གས་གང་ག་ལོ་ཁ་ཤས་ཉོས་ཡོད་རེད་ད། དེ་གས་གང་ག་ལོ། ཡིན་ནའི་ལས་ལྟ་ཐུབ་ཡོད་མ་རེད། གསར་རྐྱང་བྱས་བསྡད་ཤག་བྱས་ཙང་དེབ་འདྲ་སུ་བྱེད་ཀྱི། དེ་ནས་བུ་མོ་ཚོ། དེ་དེབ་དེ་ཡག་པོ་ཅིག་ཡོད་རེད་ཁོ་ན་ཚོ། དེ་ནས་ད་དུང་དེབ་གཅིག་ཡོད་དེ་དེ། དེ་ལས་ཡག་པོ་ཅིག་ཡོད་རེད། དེབ་དེ་ངས་ཐེངས་མ་གཉིས་ཉོས་པས། གཅིག་དེ་བརླག་པ་རེད། དེ་གོམས་གཤིས་སྐོར་ལ་སྤུ་གུ་དང་མི་རྒན་པ་གང་ག་ལོག་ལ་བེད་སྤྱོད་བྱེད་ཡ་ཡོད་རེད། ད་དུང་དེ་དེབ་ཅིག་ཡོད་རེད། དེ་ལས་སྤུ་གུའི་སློབ་གསོ་རྒྱབ་ཡ་དང་དེ་འདྲའི་སྐོར་གྱི་དེ་འདྲའི་རེད། ཡག་པོ་ཅིག་ཡོད་རེད། དེབ་ཉན་ཡ་ལས་ཡོད་རེད། དེ་ནས་ག་བ་འདུག་དེ། དེ་དེབ་དེ་སྐད་གྲགས་རྒྱབ་ཅིག་བྱེད་ཀྱི་འདུག་ག་བྱས་ཙང་ད་ཤ་དེ་ལྟ་གི་ཡོད། ཨ་ནི་ད་དུང་དེའི་སྒང་དེ་དུས་ཚོད་ཨེ་འདྲ་སེ་བྲིས་བཞག་དུས་ཡག་པོ་ཅིག་འདུག་དཔེ་དེབ་ལྟ་ཡ་ག་ག་འདྲ་སོ་ར་སྐུལ་སློང་བྱེད་ཡ་ད་མ་སོང་། ད་དེ་བཞི་པའི་ནང་བལྟས་པས་ད་དུང་བལྟས་ཚར་མི་འདུག་ག་དེ་ནང་བཞིན་ཨ་ནི་བལྟས་ཚར་དུས་ག་འདྲ་སོ་རེད། རྒྱབ་ལོགས་དེ་ཚེས་གྲངས་དེ་བྲིས། དེ་འདྲ་སེ་བྱེད་དུས་ཡག་པོ་ཅིག་འདུག་ཁོ་ན་ཚོ། ད་ད་དུང་ཕ་གི་ང་ཉལ་ས་དེ། ཉལ་ས་དེ་ང་མཉམ་པོ་ལ་དེབ་ཁ་ཤས་ཅིག་ཉལ་བསྡད་ཡོད་རེད་ད་ཁོ་ན་ཚོ། ད་ང་མཉམ་པོ་ཉལ་བསྡད་ག་ཅིག་ཡོད་རེད་འདུག་སྔོན་མའི་གི་གོམས་གཤིས་རེད་ད། ད་དེ་སྔས་མགོ་འོག་ལ་བཞག་ཡ་དེ་འདྲ་སེ་བྱེད་དཔེ་དེབ་འཕྲོ་བརླག་འགྲོ་གི། དེ་ནས་དེབ་དེ་ཡག་པོ་ཅིག་ཡོད་རེད། དེབ་དེ་ལ་ངས་ཐེངས་མ་གཉིས་ཉོས་པ་རེད། ད་གཉིས་པ་ཁོ་ལ་དེ་འདྲ་བྱས་ཏེ་འདུག་ག་དང་པོ་ཁོ་འདྲ་སེ་འབྲོག་པའི་ནང་ལ་རུ་བ་ཕར་སྤོས་ཚུར་སྤོས་བྱས་པ་དེ་འདྲ་སེ་བརླག་པ་རེད། ད་གཉིས་པ་དེ་ག་དུས་བལྟས་འདུག་ཟེར་ན་དེ་2025འི་ནང་བལྟས་འདུག་ག་དེའི་ཆེད། ཨ་ནི། འདི་དེབ་དེ་ངོ་འདྲ་ཡག་པོ་ཅིག་ཡོད་རེད་ཁོ་ན་ཚོ། འདི་རེད། ད་དུང་ཕ་གི་ཅིག་འདུག་ག་དེ། དེ་ལས་ཡག་པོ་ཅིག་ཡོད་རེད། ད་དེ་གི་ཚུར་བཞག་བཞག་གིན་ད། སྔས་མགོ་གང་བཞག་ཡ། འདྲ་སོགས་རེད། སྔོན་མའི་གི་གོམས་གཤིས་རེད་ཤག་ད་ད་དུང་ཁོ་གཉིས་ཀྱི་དེབ་དེ་ཨ་ནི་ཡི་གེ་ཞེ་དྲག་ཤེས་གི་མ་རེད་དེ། རི་མོ་དེ་གའི་བལྟས་ཅིག་ལྟ་ག་ཅིག་ཡོད་རེད། བསྒྱུར་དགོས་འདུག་བྱས་ཙང་ཁོ་ན་ཚོ། དཔེ་དེབ་ལྟ་ཡ་ལ་དགའ་བོ་ཡོད་པ་བྱས་ཞེ་དྲག་ལྟ་ཐུབ་ཀྱི་མི་འདུག་དང་པོ་གི་ཐབས་ཤེས་དེ་དཔེ་དེབ་ཉན་ཡ་དེ་རེད་ཤག་གཉིས་པ་དེ་ག་འདྲ་སེ་འདྲ་འཁྲིས་ལ་ཡིན་གཅིག་མིན་གཅིག་དཔེ་དེབ་ཀྱི་ཁོར་ཡུག་ཟེར་ན་འདྲ་ཆ་རྐྱེན་དེ་གའི་འཛོམས་པ་བྱས་དེ་གའི་བསྐྲུན་དགོས་འདུག་ཨ་ནི་ག་འདྲ་སེ་དགོས་རེད། དཔེ་དེབ་དེ་གའི་མཐོང་བསྡད་ན་ཨ་ནི་དུས་ཚོད་ཁོམ་པ་སླེབས་ཚེ་ཡོད་དེ་ལས་དཔེ་དེབ་ལྟ་དགོས་ཨ་བསམ་གི་རེད་བ། གཞན་དཔེ་དེབ་ཁོ་རང་མཐོང་ཡ་མེད་ན་ཨ་ནི་དཔེ་དེབ་ལྟ་ཡ་དེ་ལས་དྲན་གི་ལས་མ་རེད་ལ། ནི་གཅིག་ལྟ་དགོས་བསམ་ནས་ལས་ཡང་དཔེ་མཛོད་ཁང་སོགས་ཅིག་ལ་འགྲོ་དགོས་རེད་བ། དེ་འདྲ་སོང་ཙང་ཨ་ནི་ཁག་པོ་ཅིག་ཆགས་འགྲོ་གི་ཡོད་རེད་བསམ་གི་འདུག་དེ་མི་ཚད་སྤུ་གུ་ལ་ཡིན་ན་ལས་བག་ཆགས་ཡག་པོ་ཅིག་ཡོད་རེད། ད་ངའི་སྤུ་གུ་ཆུང་བ་དེ་ག་འདྲ་བཟོ་དགོས་རེད། བུ་བཅོལ་ཁང་རེད། ཡི་གེ་རྐང་བཅད་ཤེས་ཀྱི་ཡོད་མ་རེད། ཡིན་ན་ལས་དཔེ་དེབ་དེ་གའི་རི་མོ་ནང་ལོགས་ལ་རི་མོ་ཡོད་ཙང་དཔེ་དེབ་ལྟ་ཡ་ལ་དགའ་ཞེན་དང་གོམས་གཤིས་དེ་འདྲ་ཡོད་རེད་ཁོ་ན་ཚོ། དེ་ནས་ག་འདྲ་བཟོ་དགོས་རེད། ད་ཉལ་སའི་འཁྲིས་དང་དེ་འདྲ་དཔེ་དེབ་བཞག་བཞག་དུས་ཡང་དགོང་དག་མར་ཉལ་ཚར་དུས། ཁ་པར་རྩེ་མ་བསྡད་བྱས་ཡང་དཔེ་དེབ་ཤོག་ལྷེ་གཅིག་མ་ཞུ་ལྟ་མ་ཐུབ་ནས་ཕན་ཐོགས་ཀྱི་རེད་བ། དེའི་བྱས་དེ་ནི་ངས་ཀྱི་ག་འདྲ་སོགས་རེད། དཔེ་དེབ་སྒང་ལ་ཡང་གང་དུས་ཚོད་བྲིས་ཡ་དེ་ལས་ཡག་པོ་ཅིག་འདུག་ཁོ་ན་ཚོ། ཨ་ནི་དེ་རིང་དེ་འདྲ་སེ་ཡིན། ལྷན་རྒྱས་ཚང་མ་ཐུགས་སེམས་སྤྲོ་བོ་ངང་ནས་བཞུགས་འོ། ཁོ་ན་ཚོ་ང་དྲ་རྒྱབ་ཅིག་ལང་གི་དེ་ནས་ན་གཟུགས་པོ་གི་གཡོ་ཟེར་རོགས་ཅིག་མི་འདུག་དེ་འདྲ་སོང་ཙང་ཨ་ནི་ངག་སེ་སྐྱེ་ག་ཁོ་ལས་འགྲོ་ཐུབ་ཀྱི་མི་འདུག་དེ་རིང་སྐད་ཆ་བཤད་ལ་ཡང་ཉི་མ་ཁ་ཤས་ཅིག་ནང་ལ་མ་བསྡད་རང་ཉིད་བསྡད་རེད་ཤག་དེ་འདྲ་སོང་ཙང་ཡང་ཡོང་འབབ་ཅི་མེད་ནས་ལས་ག་འདྲ་སོགས་རེད། སེམས་ནང་དངངས་སྐྲག་ངང་ནས་ཟེར་ཅིག་དེ་འདྲ་སོང་ཙང་ཡང་ཅ་ལག་ཁ་ཤས་ཅིག་བརྡ་ཁྱབ་བྱས་ཡོང་གི་ཡིན། དེ་འདྲ་སོང་ཙང་ང་ཚོ་མ་ཡུམ་གསུམ་ལ་དུས་རྒྱུན་དུ་རྒྱབ་སྐྱོར་བྱེད་མཁན་དེ་གའི་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ཆ་ཐེངས་གཅིག་དེ་སྐད་གྲགས་རྒྱབ་ཅིག་བྱེད་ཀྱི་འདུག་ག་ཨ་ནི་ཉོ་མཁན་ཡིན་ན་མང་པོ་ཅིག་བྱུང་སོང་། དེ་གའི་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་གི་ཞེང་ཚད་ལ་སྐར་མ་30་དང་རིང་ཚད་ལ་སྐར་མ་70། འོ་ད་ཆེན་པོ་རྒྱབ་ཅིག་འདུག་ལྟེབ་རྩེག་ཅིག་མ་བརྒྱབ་ན་བརླག་གི་མི་འདུག་དེ་འདྲ་སོང་ཙང་ཨ་ལས་སྔོན་ལ་ཆུ་ཏིང་དེ་གཅིག་གི་ཡོད། ཁོ་གཙང་ཡོད་ཙང་། ཨ་ནི་ཆུ་འཇུ་ཡ་ནུས་ཡ་དེ་ཡག་པོ་ཅིག་འདུག་དེ་འདྲ་སོང་ཙང་ཨ་ནི་ཟངས་དང་ར་དང་དེ་གའི་གཡའ་རྒྱབ་མ་འགྲོ་ཡ་ཡག་པོ་ཅིག་འདུག་དེ་ནི་རྒྱུ་ཆ་དེ་ཡིན་ན་བློ་བདེ་བོ་ཅིག་བྱས། རྩི་ཤིང་དང་སྐྲུན་པའི་དང་དེ་འདྲ་བཟོས་བཞག་རྒྱུ་རེད་ཤག་ཨ་ནི་གཏིང་དེ་བྱེད་དུས་ཨ་ནི་སྒང་དེ་ནས་བཙོང་ཅིག་ཅིག་བརྒྱབ། ཨ་ནི་རིང་པོ་སོང་ཙང་ཡང་དཀྱིལ་དེ་ནས་བཙོང་ཅིག་ཅིག་བརྒྱབ་བྱེད་དུས་མོ་ལ་ཨ་ནི་གཙང་མ་ར་ཅིག་ད་དེ་གི། ཕྱི་རས་ཆེན་པོ་དེ་ག་ཚོད་ཅིག་གི། དེ་ན་གྲངས་ཀ་100་ཡོད་རེད། སྒོར་མོ་88་བསྐུར་ལོ་མི་དགོས་པ་ལྷ་ས་རང་ནས་བསྐུར་ཡོང་གི་ཡོད་རེད། དགོས་མཁོ་ཡོད་ན་ངའི་ཐད་གཞུང་གསལ་པོ་ནང་ནས་གཟིགས་རོགས། ཐུགས་རྗེ་གནང་། ཤ་འདྲ་ཅིག་གི་སེམས་ནང་དངངས་སྐྲག་རྒྱབ་ཅིག་ལ། འོ་ཡ་ཞོ་རྣམ་པ་ལྷན་རྒྱས་ཁམས་བཟང་། ད་ད་ར་ཞོགས་ཀས་ང་ར་ཧྥན་སི་མང་པོ་ཅིག་གིས་ད་མདང་དགོང་ཨ་ཅག་ཨོ་མ་ར་མིག་ཆུ་ཞིབ་ཅིག་བཏང་གི་གནས་ཚུལ་ག་རེ་ལྷག་སོང་ཟེར་གྱི་ད་སེམས་ཁྲལ་རྒྱག་མཁན་མང་པོ་ཞིབ་ཅིག་འདུག་ཚེ་རིང་ཉི་མ་ཚོ། དེ་འདྲའི་བཟོ་ཡོང་དུས་དེ་རིང་དེ་འདྲ་མ་གསལ་བཤད་ཞུ་ཡ་ལས་ན་ང་རང་ལྟ་བ་ཡ་གནས་ཚུལ་འདྲ་མ་འདྲ་དེ་འདྲ་གེ་གེ་མེད་ཨ། ནང་མི་དང་སོ་སོ་སྤུན་ཀྱག་ཚང་མ་ལ་བདེ་པོ་ཐང་པོ་ཡིན་ཟེར་ཡ་ཡིན། གཙོ་བོ་མདང་དགོང་ཐད་གཏོང་ནང་ལ་མིག་ཆུ་བཏང་ཡ་གཙོ་བོ་ཆེ་རེད་ཟེར་ན་ད་ང་རང་གི་ཕ་ཡུལ་གཞིས་ཀ་རྩེ་ནས་བྱས་བཞག་རྒྱུ་གི་དེ་གཉིས་ཀྱི་ནད་པ་ཨ་ད་མ་བུ་གཉིས་ཡོད་ཨ། ཨ་མ་གཅིག་དང་སྤུ་གུ་གཅིག་ཡོད། བྱས་ཙང་མདང་དགོང་ཧོབ་ཏེ་ཁ་ལ་ཡ་ད་དེ་གཉིས་སྙིང་རྗེ་ལོ་ཟླ་བ་གཅིག་ནང་ལ་ཡ་སྙིང་རྗེ་ལོ་མེད་པ་ཆགས་ཤག་ཟེར་ད་དེ་འདྲ་ཅིག་གོ་ཡོང་དུས་ཨ་ནི་སེམས་ནང་ལ་ཡ་དངོས་འབྲེལ་དྲང་འབྲེལ་མིག་གི་འདི་ལུས་ཚུར་མཐོང་བྱས་མ་བུ་སྙིང་རྗེ་ལོ་དེ་འདྲ་ཅིག་ག་འདྲ་ཡིན་ན་བསམ་སྙིང་རྗེ་ལོ་ལོ་ཆུང་ཆུང་དེ་འདྲ་ཅིག་ཧོབ་ཏེ་ཁ་མེད་པ་ཆགས་པ་དེ་འདྲ་གོ་ཡོང་དུས་ཨ་ནི་སེམས་སྐྱོ་བྱས་ཨ་ནི་དེ་འདྲ་སེ་ཐད་གཏོང་ནང་ལ་ཡ་མིག་ཆུ་འོ་དེ་འདྲ་ཅིག་བཏང་ཤོར་སོང་ཟེར་ཡ་ཡིན། དངོས་འབྲེལ་དྲང་འབྲེལ་གང་ཡིན་ཟེར་ན་ང་རང་གི་བདག་པོ་རྒྱལ་གྱི་ནད་པ་ཡིན་པའི་ཞོར་ལ་ཡ་དངོས་འབྲེལ་དྲང་འབྲེལ་སོ་སོ་གི་ད་ལྟ་བ་སྤུན་ཀྱག་ཡིན་པའི་གི་སྣང་བ་ར་ཅིག་དེ་འདྲ་ཅིག་འཁོར་བསྡད་ཀྱི་འདུག་ཨ་ནི་ཧོབ་ཏེ་ཁ་ལ་མ་བུ་སྙིང་རྗེ་ལ་མེད་པ་ཆགས་ཤག་ཟེར་ཏེ་ཨ་ནི་སེམས་སྐྱོ་བྱས་དེ་འདྲས་སེ་མིག་ཆུ་ཅིག་ཤོར་སོང་ཟེར་ཡ་ཡིན། ཁ་དྲོ་ཚེ་རིང་ཨ་མ་ང་ཚོ་ད་བ་ཡ་གནས་ཚུལ་ཅིག་ཅིག་ལབ་མ་སོང་། ད་དེ་རིང་གཙོ་བོ་དེ་ནད་པ་སྐོར་མིན་ཨ་ཚེ་རིང་གི་གཙོ་བོ་དེ་ང་ག་རེ་ཡིན་ཟེར་ན་མི་མང་པོ་ཅིག་གིས་ད་ཨ་ཅག་དབང་མོ་རང་གི་ཞབས་སེ་ཨ་མི་ཡིན་ནོ་ཨ་གི་ཞབས་སེ་དེ་ཕུལ་ནི་ད་དེ་འདྲས་སེ་ད་དེ་བས་ཀྱང་ལ་ཡ་མདོ་དབུས་ཁམས་གསུམ་གི་ ད་ཏའི་ལི་བསྡུ་གི་རེད་པས་ཟེར་ནས་མི་མང་པོ་ཅིག་ཡོད་པ། ཁ་སང་ནས་ཏའི་ལི་རྐང་གཅིག་སྤྲད་ཡོད་མ་རེད། མི་སུ་གཅིག་ལ་སྤྲད་ཡོད་མ་རེད། ད་དེ་རིང་ནས་འགོ་བཙུགས་ཀྱི་ཨ་ཅག་དབང་མོ་གི་ཨ་མའི་ཨི་ནོ་ཨ་གི་ཨོ་ཡ་ཞབས་སེ་ཞབས་སེ་ད་དེ་ནས་ང་ཚོ་གི་མི་གཞི་དང་མི་མེད་ཚང་མ་ལ་ཏའི་ལི་བ་དེ་འདྲ་ཅིག་བསྡུ་ཡ་ཡིན། ང་ཚོ་གི་ཞབས་སེ་གི་གཙོ་བོ་གི་ཕན་ནུས་ཅི་རེད་ཟེར་ན་ང་ཚོ་གི་ཅི་ཟེར་གོ་གདོང་ལ་ཡ་འོད་རྒྱག་ཡ་ད། ཨ་ནི་ང་ཚོ་གི་ཅི་ཟེར་གོ་གདོང་ལ་ཆུ་ཁབ་སོ་བྱེད་ཡ་ད། ཨ་ནི་ང་ཚོ་གདོང་ག་ལ་ཡ་པགས་པ་མར་ལུས་དེ་འདྲ་དེ་འདྲ་སྣལ་མ་ཞིབ་ཞིབ་དེ་འདྲ་ད་སྣལ་མ་མང་པོ་ཡོང་དེ་བྱེད་དེ་གཙོ་བོ་ཅི་ཡིན་ཟེར་ན་ང་ཚོ་སྣལ་མ་སྔོན་འགོག་རྒྱག་ཡ་ད་སྣལ་མ་ཞིབ་ཞིབ་དེ་ཚོ་ཕར་མེད་པ་ཆགས་ཡ་གི། ཨོ་ཡ་ཞབས་སེ་དེ་འདྲ་ཅིག་ཡིན། ང་ཚོ་ཡི་ཧྲུའེ་རུ་ཞི་མེ་ན་སན་ཅེ་ཐོ་ཅིག་ཡོད་རེད། དེ་ནས་ང་ཚོ་གི་ཁ་ཧྥེ་གི་སྨན་མོ། ཁ་ཧྥེ་སྨན་མོ་དེ་བྱས་ན་ང་ཚོ་གི་གདོང་ག་ལ་སྐྱི་སུ་འདྲ་མ་འདྲ་ཅིག་གདོང་འཕྲོ་བརླག་འགྲོ་དེ་རྒྱུ་དེ་དེ་ཡ་གསོ་ཡ་ད། གདོང་གི་ཉི་མ་གི་ཚིག་དེ་རྒྱུ་ད་ཉི་མ་གང་གི་ཚིག་དེ་རྒྱུ་ད་དེ་འདྲ་ཤིང་ཅི་ཅིག་ཐེངས་མ་གཉིས་བྱུག་རྗེས་ཨ་ནི་ཞག་ཞིག་ད་ད་ག་རེད། དགོང་དག་བྱུག་སང་ཉིན་འཁྲུ་ཞིག་ད་ད་ག་རེད། དེ་ནས་ང་ཚོ་གི་དེ་ཅིན་ཧྭ་དེ་ན་དགོང་དག་ཅིན་ཧྭ་བྱུག་པ་ཡིན་ན་དགོང་དག་བྱུག་པ་ཡིན་ན་ང་ཚོ་གདོང་ག་ལ་ཡ་ཤ་བཀྲ་ད་ན་བཀྲ་ད་དེ་ཚོ་ཡ་གདོང་ཡ་དཀར་འགྲོ་ཡ་གི་འོ་དེ་འདྲས་བྱས་ང་ཚོ་གི་ཨ་མའི་ཨི་ནོ་ཨ་གི་ཞབས་སེ་དེ་ཨ་ནི་ཁྱོད་ཚོ་གི་སེ་ཚོང་དེ་ཚོང་ཆེ་འདྲ་ཟིག་དགོས་འདུག་ན་ཨ་ཅག་དབང་མོ་ལ་འབྲེལ་བ་བཟོ་རོགས་གྱིས་ཟེར་ཡ་ཡིན། ཞབས་སེ་དེ་སྔོན་ཕྱིན་ན་ང་རང་གི་ལོ་མང་པོ་ལོ་མང་པོ་ཟིན་ད་ལོ་1་ལྷག་ཙམ་སོ་སོ་གདོང་ལ་རྐྱང་རྐྱང་ཚོད་ལྟ་བྱས་བཞིན་དུ་ཡིན་ཨ་ཚེ་རིང་། ད་ད་ལྟ་ང་རང་གདོང་ག་ལ་ཡ་སྣལ་མ་ཞིབ་ཞིབ་དེ་འདྲ་རྐང་གཅིག་ཟིག་དེ་མེད་ཨ། དེ་ནས་ང་ཚོ་གི་མིག་ལ་སྲུང་སྐྱོབ་བྱེད་ཡ་དེ་ནས་ཅིག་བཏང་ཚང་མ་ཤེས་འདུག་བ། ང་ཚོ་གི་ཧྲུའུ་ཅི་ལྟ་དེ་ནས་མོ་ཊ་བཏང་དེ་ནས་ད་ང་ཚོ་དབྱར་རྩྭ་དགུན་འབུ་སྐོར་བྲོ་ཡོད་རེད་བ། ཁྱོད་ཚོ་མིག་ལ་སྲུང་སྐྱོབ་བྱེད་ཡ་དེ་ཚོང་སེ་ཚོང་ཆ་ཚང་ལ་ཡོད་ཟེར་ཟེར་ཡ་ཡིན། དེ་ནས་ང་ཚོ་གི་ཅི་ཟེར་དེ་ནས་ང་ཚོ་ཨ་མའི་ཨི་ནོ་ཨ་གི་མིག་ཤེལ་ཨ་ཅག་དབང་མོ་གི་མིག་ཤེལ་དེ་ད་ནང་ལོགས་ལ་ཡ་དེ་འདྲ་ཟེར་རེད། ཕྱི་ལོགས་མ་འགྲོ་ཟེར་ན་དེ་ནག་པོ་ནག་རྐྱང་ཆགས་འགྲོ་གི་རེད། འོ་དེ་ལས་དེ་ཚོང་སེ་ཚོང་ཆ་ཚང་ཅིག་ཡོད། ཁྱོད་ཚོ་དགོངས་ཀྱི་འདུག་ན་ཨ་ཅག་དབང་མོ་གི་སྐད་འཕྲིན་ཨང་གྲངས་དེ་རྒྱབ་ལོགས་དེ་ཐིག་རྒྱག་ཤག་འོ་ཡ་དེ་ནས་ང་ཚོ་གི་མིག་ཤེལ་དང་མིག་ལ་སྲུང་སྐྱོབ་བྱེད་ཡ་ཞབས་སེ་ལ་སོགས་པ་དེ་ཚོང་སེ་ཚོང་། འོ་ཡ་མདོ་དབུས་ཁམས་གསུམ་ནས་ད་ཏའི་ལི་ཚ་ཚུགས་པ་འོ་དེ་འདྲ་བྱེད་ཀྱི་ཡིན་ན་ཨ་ཅག་དབང་མོ་ལ་འབྲེལ་བ་བཟོ་ཤོག་ཟེར་ཟེར་ཡ་ཡིན། ཡ་ཤི་ཁ་དྲོ། དེ་ནས་མི་མང་པོ་ཅིག་ཨ་ཅག་དབང་མོ་རང་གི་ཀུང་སི་དེ་ནི་ས་ཆ་ག་བ་ག་བ་ཡོད་རེད་སྐད་ཆ་དྲིས་ནས་ཞིབ་ཅིག་འདུག་ག་ད་ང་ཚོ་ཀུང་སི་རྙིང་པ་དེ་ནི་ང་ཚོ་ཅིན་ཆུའི་རྫོང་ཡན་སྨན་མི་སྨན་ཁང་གི་སྒོ་གསར་པ་གི་ཁ་སྤྲོད་འདྲ་ཅིག་ཅིག་བསྡད་ཡོད་ཨ། ཀུང་ཅོ་ནང་ལ་ཡོང་བ་ཡིན་ན་ཨང་གྲངས་20་ནང་ཡོང་ན་འགྲིག་དེ་རེད་ཟེར་ཡ་ཡིན། དེ་ནས་ང་ཚོ་གི་ཀུང་སི་གསར་པ་དེ་ག་ཚོད་ང་ཚོ་གླིང་སྐོར་ལམ་ཁ་ཡོད་རེད་ཨ། གླིང་སྐོར་ལམ་ཁ་ང་ཚོ་གི་ཀུན་བདེ་གླིང་དགོན་པ་མ་ལས་ཟེར་བ་ཟམ་པ་ཅིག་ཡོད་བ། ཟམ་པ་ཅིག་ག་ཡར་འཇའ་མར་བབས་བྱས་དེ་ནས་ངལ་གསོ་རྒྱག་ཁྲིད་དེ་ལས་གསང་སྤྱོད་བྱེད་པ། འོ་དེ་ཞོར་དེ་ནས་རང་ཡར་ཁ་ཐུག་ཡར་ཕྱིན་ན་ཡར་ཞོར་དེ་ཆེ་སྣུམ་བཙོང་ས་ཅིག་ཡོད་རེད། སྣུམ་བཙོང་ས་ཅིག་འོ་དེ་གི་ཁྲིད་དེ་ལ་རང་ཡོད་ཨ། ཁྱེད་ཚོ་སྒོ་བྱང་ཁ་ལ་མིག་དེ་དང་ཨ་ཅག་དབང་མོ་གི་པར་དེ་འདྲ་ཅིག་རྒྱག་བཞག་ཡོད། དེ་ནས་ཨ་ཅག་དབང་མོ་གི་བརྙན་ཐུང་དེ་སུ་གིས་མཐོང་བྱས་ན་དེ་ཚ་རྒྱུག་སྐོར་དེ་མང་སི་སི་རྒྱག་རོགས་བྱེད་དང་། ཨ་ཅག་དབང་མོ་གི་ཚོང་ལས་ཐོག་ལ་ཡིན་ན་ཕན་ཐོགས་ཡོང་པ། ང་གི་ཚོང་ལས་ཐོག་ལ་ཕན་ཐོགས་ཡོད་ན་མི་མང་པོ་ཅིག་ལ་ཕན་ཐོགས་ཡོད་པ་སྤྱིར་བཏང་ཚང་མ་གི་ཤེས་འདི་རེད། རེད་མ་རེད་ཚེ་རིང་ཉི་མ་ཚོ། འོ་དེ་འདྲས་ཅིག་ཨ་ནི་ང་ཚོ་གི་ཞབས་སེ་དེ་ཚོང་སེ་ཚོང་ཅི་འདྲ་དགོས་ན་ཡོད་ལ་འོག་གི་ཐད་ཀ་སེར་པོ་དེ་ནང་ལ་བཞག་བཞག་ཡོད། ཡག་ཤོས་ཁ་དྲོ་ཚེ་རིང་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྗེ་བཙུན་མི་ལའི་སྒྲུབ་ཁང་། སྒྲུབ་ཁང་འདིའི་ནང་ལ་ཡང་རྗེ་བཙུན་མི་ལ་རིན་པོ་ཆེ་ཁོང་སྒོམ་ལ་བཞུགས་དུས་ཙམ་པ། རྨི་ལམ་བཟང་ངན་གཉིས་བཏང་བ་རེད་གསུང་གི་འདུག་རྨི་ལམ་བཟང་བ་དེ་རྨི་ལམ་ཀ་ཤི། རྨི་ལམ་ཀ་ཤི་ཟེར་དེ་དང་རྨི་ལམ་ངན་པ་དེ། ཡུལ་གུང་ཐང་རྒྱ་ང་རྫ་རུ་ཡ། ཡུམ་སྐུ་གཤེགས། སྲིང་མོ་དཔལ་ལྡན་ཀུན་གྱི་སྤྲང་ལ་འཁྱམས། གཟིམ་ཁང་ཀ་བཞི་གདུང་བརྒྱད་དེ། བོང་རྒན་གྱི་ཨམ་ཅོག་ནང་བཞིན་རེད་བ། ཞིང་འོ་མ་གྲུ་གསུམ་དེ་བྱ་སྐད་ཁེངས་པ། དེ་འདྲས་ཀྱི་རྨི་ལམ་ངན་པ་དེ་འདྲ་ཞིག་བཏང་བ་རེད་གསུང་གི་འདུག་དེ་ནས་ཁོང་གཉིད་སད་ཡོང་དུས་ཙམ་པ་ཐུགས་ཧ་ཅང་སྐྱོ་བྱས་ད་ཡུལ་ལ་ཡར་ཕར་ཡུམ་གྱི་ཐུགས་ཁར་མ་བྱེད་རང་བྱེད་ཡིན་དགོངས་བྱས། དེ་ནས་མཚམས་ནས་ཐོན་བྱས་ཁ་ཐུག་རྗེ་བཙུན་མར་པ་རིན་པོ་ཆེ་རྩ་ལ་ཡར་ཕེབས་པ་རེད་གསུང་གི་འདུག་འོ་དེ་འདྲས་བྱས་བྱས་ཡང་དེ་ནས་མར་ལོ་རྒྱུས་མང་པོ་ཞུ་བ་ཡོད་པ་འདྲ། ད་སྒྲུབ་ཁང་འདི་རེད། ཁོང་རྨི་ལམ་བཏང་གནང་སའི་གི་སྒྲུབ་ཁང་འདི། རྨི་ལམ་བཟང་ངན་གཉིས་བཏང་བ་རེད་ཞུས་སོང་ང་། རྨི་ལམ་བཟང་བ་དེ་ཡིན་ན་རྨི་ལམ་ཀ་ཤི་ཟེར་བ་དེ། རྨི་ལམ་ཀ་ཤི་བརྡ་སྤྲོད་བྱས་བྱས་མར་པ་རིན་པོ་ཆེ་ཁོང་གིས་རྨི་ལམ་ཀ་ཤི་ཟེར་བ་དེ་ལ་ཡང་བརྡ་སྤྲོད་གནང་བ་རེད། འོ་དེ་འདྲའི་གི་ལོ་རྒྱུས་མང་པོ་ཡོད་ས་རེད་ཤག་ལྷན་རྒྱས་ཚོ་མཇལ་རོགས་གནང་། འོ་དེ་རེད། ད་དེ་རིང་ལག་པའི་སྒང་དེ་རྨ་ཆུང་ཆུང་བཟོས་སོང་། ད་སྒྲུབ་ཕུག་དེའི་ཐོག་ཁ་དེ་ཡ། རྗེ་བཙུན་མར་པ་རིན་པོ་ཆེ་ཁོང་གི་སྒྲུབ་ཁང་ཡོད་རེད། སྒྲུབ་ཁང་དེའི་ནང་ལ་ཡ། རྗེ་བཙུན་མི་ལ་ལ་ཡ་བཏང་གནང་བའི་རྨི་ལམ་ཀ་ཤི་ཟེར་དེ་རྒྱུ་མཚན་ག་རེ་ཡིན་མིན་དེ་ལ་ཡ་རྟགས་དང་རྟེན་འབྲེལ་ག་རེ་མཚོན་གྱི་ཡོད་མེད་དེ་ཐོག་ཁ་དེ་ལ་ཡ་བརྡ་སྤྲོད་གནང་བ་རེད། ཨ་ནི་ང་ཚོ་དེ་ལ་ཡ་ཡང་ཕྱིན་ཅིག་ངས་ཁྱེད་རང་ཚོར་ཐོག་ཁ་དེ་ཅིག་བསྟན་དགོས་ཟེར་ན། ལྟོས་དང་བྱས། རྗེ་བཙུན་མར་པ་རིན་པོ་ཆེ་གི་སློབ་མ་བུ་ཆེན་བཞིའི་ཡ་གྱལ་གཅིག་རྗེ་བཙུན་མི་ལ་རིན་པོ་ཆེ་རེད་བ། ད་གིན་ཁོང་གི་སྒྲུབ་ཕུག་དེ་བྱས། གཉིས་པ་དེ་གཙང་རོང་གི་མེས་སྟོན་ཚོན་པོ་དེ་བྱས། གསུམ་པ་དེ་གཞུང་གི་རྔོག་སྟོན་ཆོས་རྡོར། ད་བཞི་པ་དེ་གཅིག་ཟེར། བཞི་པ་དེ་མདོས་ཀྱི་ཚོགས་འདོན་དབང་ཡིན། ཡར་ཕྱིན་ན། མར་པ་རིན་པོ་ཆེ་སྒྲུབ་ཁང་། ཨ་ལེ་ནས་ཡར་ཕྱག་འཚལ། འོ་དེར་ད། ཐོག་སོ་གཉིས་པའི་སྒང་རུ། དཀྱིལ་དེ་ཡ་མར་པ་རིན་པོ་ཆེ་སྐུ་ཡོད་པའི་གི་སྒྲུབ་ཁང་ཅིག་བརྙན་ཐུང་ནང་པར་ལེན་བྱས་འདུག་བ། འོ་དེ། དེའི་བཟོ་དབྱིབས་འདི་བྱས་པ་ཡིན་ན། ཕུར་པ་ཟངས་ཆུང་ཁ་སྦུབ་ཟེར་དེ་རེད་གསུངས་འདུག་ངས་ཤེས་མ་རེད་དེ་བྱས་པ་ཡིན་ན། འདིའི་གི་བཟོ་ལྟ་རེད་དེ་ཕྱི་ལོགས་དེ་གས་བྱས་པ་ཡིན་ན། རྨི་ལམ་ཀ་ཤི་བརྡ་སྤྲོད་ཟེར་དེའི་བཟོ་དབྱིབས་དེ་རེད་གསུངས་འདུག་ཁྱེད་རང་ཚོ་རྨི་ལམ་ཀ་ཤི་བརྡ་སྤྲོད་ཀྱི་དེའི་དཔེ་ཆ་དེ་ཅིག་གཟིགས་ན་ད། དེའི་ནང་ལ་ཡ་རྗེ་བཙུན་མི་ལ་རས་པ་རྗེ་བཙུན་མི་ལ་རིན་པོ་ཆེ་ཁོང་ལ་ཡ་རྨི་ལམ་བཏང་བ་དེ་རྗེ་བཙུན་མར་པ་རིན་པོ་ཆེ་གིས་བརྡ་སྤྲོད་གནང་བཞག་ཡོད་རེད། བཀྲ་ཤིས་བདེ་ལེགས་རྗེ་བཙུན།